ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱུན་རིང་པོ་ཅིག་ལ་བརྙན་ཐུང་འདི་བཟོས་ཡིན་ར། ཨ་ནི་ད་བཟོས་ཡིན་ལབ་ནི་གི་ར། ད་ཁ་སང་བརྙན་ཐུང་འདི་ད་ཡན་ད་རྙིང་པ་ར། ད་སྔོན་མ་ང་ཚོ་དགྲ་ལྷ་རྩེ་སྤྱི་ཟླ་9་པ་འགྲོ་དུས་སྐབས་སུ་བཟོས་རྒྱུ་ག་ཅིག་རེད། ཨ་ནི་ད་ལྟ་ངས་ཨབ་ལོཌ་བྱེད་དགོས་བསམ་སོང་ར། ཨ་ནི་ཁྲོམ་ས་བསྡད་དེ་ར། ད་འདི་མོ་བལ་རུ་ལྟ་དེ་ར། ཡང་ཁ་སང་སྔོན་མ་ག་ཅིག་བི་ཌིའོ་རྙིང་པ་དུ་མཐོང་ར། ཨ་ནི་ཨབ་ལོཌ་བྱེད་ཡིན་འགྲོ་སོང་ར། ཨ་ནི་སྤྱི་ཟླ་9་པ་ནང་དགྲ་ལྷ་རྩེ་འགྲོ། ཁ་ཆར་ལ་ང་ཚོ་ནང་མི་སྤུན་ཀྱག་ཚང་མ་འགྲོ་འཁྱམ་བྱེད་རྒྱུ་ག་ཅིག་རེད་ར། འོན་ཏེ་ག་ཅིག་བི་ཌིའོ་འདི་བརྙན་ཐུང་འདི་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ད་ལྟ་ང་ཁྲོམ་ས་ལ་བསྡད་དེ་ཡོད་དེ། ཁྲོམ་ས་ལ་ར། མི་ལ་དེ་གཅིག་མོ་ཡོད་རེད། གཅིག་དེ་བི་ཤཱལ་བྱས་ཤཱ་ལི་ནི། ཨ་ནི་ད་ང་ཚོ་དེ་ཁྲོམ་ས་བསྡད་དེ་ཡོད། ད་ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་འདི་ར་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ང་ཚོ་ཁྲོམ་ས་ལ་ནི་བརྙན་ཐུང་བཟོས་ཆོག་མ་རེད། ཨ་ནི་བི་ཌིའོ་རྙིང་པ་དུ་ཚོ་ཡར་བླུགས་བཞག་དགོས་བསམ་སོང་ར། རྣམ་པ་ཚོ་ཨ་ནི་གཟིགས་རོགས་གནང་། ཨ་ནི་ལགས་སེ། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ལགས་སེ། ཨོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ང་ཚོ་དེ་ད་རེས་ཁ་ཆར་ལ་སླེབས་བསྡད་ཡོད། འཁྱམ་འཁྱམ་དེ་ཚང་མ་སླེབས་ཡོད་རེད། ད་དེ་བྱམས་པ་བཀྲ་ཤིས་ཡོད་རེད། བྱམས་པ་བཀྲ་ཤིས། བྱམས་པ་བཀྲ་ཤིས་སླེབས་ཡོད་རེད། ཨ་ནི་དེ་ཅོ་གྲགས་པ་སེང་གེ་སླེབས་ཡོད་རེད། སྤྱན་སྔ་ཡོད་རེད། འཇིགས་མེད། ཨ་ནི་སྒྲོལ་མ་ཚེ་རིང་དང་ད་ལྟ་ཨ་ཅག་དང་ཁོང་ཚོ་རྒྱབ་ལོགས་ནས་ཡོང་བསྡད་ཡོད་རེད་མི་འདི། ཨ་ནི་དེ་ད་རེས་འཁྱམ་འཁྱམ་སླེབས་ཡིན། ད་སླེབས་ཀྱི་མ་རེད་ད། ད་ཊུ་རི་སི་མེད་རེད་བ། ད་གང་ས་སླེབས་ཤག་འདུག་ད་ཊུ་རི་སི་མི་འདུག་ཊུ་རི་སི་ཡོད་ཉུང་ཉུང་འདུག་ལགས་སེ། ཊུ་རི་སི་མི་འདུག་ཨམ། དབྱར་ཁ་ད་ཁང་འདི་ར་དེ་ལ། དབྱར་ཁ་ད་ཡོད་མང་པོ་ར། དབྱར་ཁ་ད་དེ་ག་རི་བཞག་ས་ཡོད་མ་རེད། མོ་ཊ་བཞག་ས་ཡོད་མ་རེད། སྦག་སྦག་བཞག་ས་ར་ལ་མ་ར་ལ་འགྲོ་ཆི་རེད། འཇིགས་མེད་པ་ཡོད་རེད་དེ་མཉམ་དུ། ཁང་པ་འདུག་One and only. One and only འཇིགས་མེད་ལ། ད་ག་ལ་མགོ་འགྲོ་རེད་ད། ལ་མགོ་ཡོད་རེད། ཡོད་རེད་དེ་བ་ལ། ལ་མགོ་རེད། དེ་ཁ་ཆར་སྤང་ཨིན་འདྲ་ཡོད་རེད་ད། དེ་སྤང་དཔེ་སྐྱིད་པོ་ཡོད་རེད་ད། དེ་ཁ་ཆར་ལ། ད་ཡོད་ནི་མེད་ནི་དེ་སྤང་དེ་རེད། སུད་སི་མི་ནི་སུད་སི་ལ་གོ་ད་དེ་ལ་རོ། མི་ནི་སུད་སི་ལས་ལྷག་ཡོད་རེད་ད་བས། དགྲ་ལྷ་རྩེ་ཡི་ཡོད་ནི་མེད་ནི་རོ། ཡོད་ནི་མེད་ནི་རེད། བོད་ཀྱི་ས་ཆ་འདྲ་བོ་འདུག་མ་འདུག་དེ་ད་ཡང་གཅིག་ལས་བོད་ཀྱི་ས་ཆ་ལ། བོད་ལ་ཡིན་ན་འདུག་ཡ་སྤང་དེ་ཚོ་འབྲོག་པ། ཁ་ཆར་ལ་ཐེངས་མ་ག་ཚོད་སླེབས། ང་ཐེངས་མ་གཅིག་མ་གཏོགས་སླེབས་མ་མྱོང་། འདི་གཉིས་པ་ར། གཉིས་པ་ར། སྔོན་མ་གཅིག་སླེབས་དུས་དེ་ཆར་པ་སིམ་སིམ་སྒང་ལ་ཁེལ་སོང་། འདི་ཡག་པོ་མི་འདུག་བྱམས་པ་བཀྲ་ཤིས། སྦག་སྦག་གོ་ཤེས། རི་དེ་ཚོ་ད་དེ་ཤིང་གི་དེ་རི་ཞིག་ཏུ། ཁོ་རང་གཙང་མ་གཙང་རྐྱང་མཐོང་གི་རེད་ད། ཤིང་གི་ཡ། ད་ད་རི་གི་བཟོ་ལྟ་འགྲོ་ཤི་དེ། འདུག་ཤིང་ཁོ་རང་གི་མི་འདི། དཀར་ཆེ་རྒྱུ་རོ་ད་ཨ་འདྲ། འདི་ཤིང་ནི་མིང་ལ་ག་ལེ་རོ། དེབ་དར། དེབ་དར། པད་ཁོ་རང་ཤུགས་དཔེ་ཡོད་ལ་འོ་ཤིང་གི། ལས་ལ་ལུག་མ་རོ། ཁོང་ཚོ་ཤི་ནི་ལས་ད་འདི། ཁོང་ཚོ་ལང་ཀ་ཏིས་ནོར་དོ་འོང་འདི། ཁ་ཆ་ཁ་ཐུག་ཡོད་ད་ཇན་ཀོན་ལ་ཡ་ཟེར་དོ་འོང་འདི། འཁོར་ལོ་སྦོམ་པོ་འདུག་ཨ། ཁ་ཆེན་འཁོར་ལོ་ག་རེ་ཡོད། འཁོར་ལོ་སྦོམ་པོ་ཞུ་འདུག་ཐུག་རེད་མོ་ར་མོ་ར་ཐུག་མ་ར། ཆུ་ཅིག་མི་འགྲོ་མ་ར། ད་དེ་མ་ཤོ། གོང་ལ་ཨེ་པལ་ཟ་དེ་ཤ་ཡག་པོ་ཅིག་བླུགས་ཡིན། དེ་དེ་དང་ཨེ་པལ་མ་རེད་དེ་ཤ། ཕེབས་ཤོག་ཕེབས་ཤོག་ཨ་ཅག་ལག་པ་ཡིན་སྲིད་ཁྱོད་མི་འདུག་ཨ་ཅག་དེ། དེ་འདུག་ཨ་ཡིན་སྲིད། བཀྲ་ཤིས་བདེ་ལེགས། ངས་ཟེར་དེ་མ་ཚད་འདི་ཆ་རེད་བསམ་ཤུགས་ཁྱོད་རེད་ད། ཆུ་ཁྱོད་ཁ་ཆེ་ཁྱེར་ལི། ཆུ་ཁྱོད་ཁ་ཆེ་ཁྱེར་ལི་ངས་ཆ་རེད་ཡག་པོ་འཇུ་བ་ལ་ཡིན་པ། Black coffee. ཨ་ལེ། ད་ངས་ཁྱེར་ད་ཆ་ག་ཚོད་ཁྱེར་ཆ་འདིར། ཨ་ནི་ཆུ་ཁྱོད། དཔེ་ཡག་པོ། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ད་གནམ་གཤིས་ཨེ་འདྲ་ཡག་པོ་ད་རེས། གནམ་གཤིས་དཔེ་ཡག་པོ་འདུག་ར། ཉི་མ་ཨེ་འདྲ་ཡག་པོ་ཤར་ཤག་ཨ་འདི། ཁོང་ཚོ་ཕར་བསྡད་ས་བཟོས་ཏེ་ཤག་ད་ང་ཚོ་ཅ་ལག་ཁྱེར་འགྲོ་དེ་ཡོད། Hello, hello. ཡ་ཐོག་ཅེས་དང་། ཁོ་དཔེ་ཤེས་སྙན་པོ་བཏང་། ཨ་ལེ། དེ་རིང་ཡིན་ན་བྲོ་བ་ཡོད་རེད་ད། ཛིན་ད་གི་ད་ཁྱེད་ལ་ཁ་ལག་ཟ་ལ་ཤོག་ कितने पार आ गए। जब ये सोचा था घबरा गए, आ गए। མི་ཚང་མ་གཞས་རེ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 ་བཏང་། ད་ངས་ཅིག་ལབ་པས། མི་ཚང་མ་གཞས་གཅིག་བྱ་བ་རེ་ཞིག་ཉན་གྱི་ཉན་གྱི་བཏང་གི། ད་ཡིན་ད་ཡིན་ད་གཞས་གཅིག་ཡིན་ད། ओ तेरे प्यार एक बहाना था सनम। གཞས་ཁོ་མགོ་ཚོས་མ་ག་རེ་བཏང་ཡིན་ནི། དེ་དེ་དེ་དེ། नफरत की दुनिया को ད་གཞས་གང་ཚ་སྐྱོ་ལོ་རེད། གཞས་གང་ཚ། ངས་བྱ་བ་རེ་ཞིག་བཏང་ཅིག་བཏང་ང་ལོ། ད་བཏང་ཅིག་ད། བྱ་བ་རེ་ཞིག་བཏང་ངས་བྱ་བ་རེ་ཞིག་སྐྱེ་ཡོད་ཉིན་མོ། ད་ཁྱེད་རང་བཏང་ན་ད་འགྲིག་བྱམས་རེ་སུས་བཏང་ད། བྱ་བ་རེ་ཏུ་མི་ལེ་བཏང་ཏུ་མི་ལེ། ཡག་པོ་ཞིག་བཏང་བཏང་ན། སྐད་ཆ། और जीने को क्या ཁ་རེ་ཁོའི་སྐད་དེ་གོ་མི་འདུག་ཁ་ར་ར་མི་འདུག་ཁོའི་སྐད་དེ། ཁོ་དེ་དེ་ཁོ་གཉིས་བར་ལ་དཔེ་ཐག་རིང་པོ་བཞག་ཡོད་ད། དེ་ལ་ཁོ་ར་མ་ཡོད་ད་འོ་ཀྱི་མ། མ་རེད། ཁྱོད་འདི་འདི་ལ་བཏང་རྒྱུ་ཡ་ང་རང་གཉིས་ཀ་མོ་ཊ་ནང་བཏང་རྒྱུ། བུ་བུ་མོ་བཏང་རྒྱུ་ང་རང་གཉིས། ཁྱོད་བཏང་ངས་བཏང་བྱེད་ཀྱི་ང་རང་གཉིས་དེ། ཡ་ཡིན་མཉམ་དུ་ཡིན་ད་ཁྱོད་རང་གཉིས། ང་ཤིང་མེད། ཞེ་སྡང་ལ་जिंदगी गले लगा ले हमने तो तेरे हर एक गम को गले लगाया था। ऐ जिंदगी गले लगा ले। ད་ཤོག་ག་ད་ཤོག་ག་ཡིན་ད། ད་ཤོག་ག་ཡིན་ད་བ་རི་བ་རི་ཅིག་འགྲོ། གྲ་མ་སི་རི་གཅིག་བཏང་ད། གཅིག་བཏང་ད། སྐད་དེ་འགྲིག་ད་གྲྭ་པ་ཚེ་ངལ། སྐད་ཡག་པོ་ཆགས་ཏེ། སྐད་འགྲིག་དགོས་ས་དེ་འགྲིག་གི་ཡོད་ས། སྐད་ཡག་པོ་མ་ཆགས་ན་མགོ་ན་ཡོད་ད། ད་བཏང་ད་བཏང་ད་གྲ་མ་སི་རི། ནམ་རྒྱུན་བཏང་རོགས་བྱེད་མི་ཡང་ངོ་མ་འགྲོ་བ་ལ། ད་ཉི་མ་འགྲོ་བསྡད་ཡོད་མ་རེད་མི་འགྲོ་ཐེབས་རེད། ཧ་ལོ། ཨོན་རེད། དེ་ལ་ཡར་དེ་མར་དེ་བར་དེ་སོང་། དེ་ལ་བར་དེ་ནང་ལ་མི་བརྒྱ་འཛོམས་ཡུལ་ཆུང་ཆུང་མོ་རོ་རོ། མི་ལ་བརྒྱ་སྟོང་འཛོམས་སའི་ས་ཆ་དེ་མི་ལ་ཡང་ཆུང་སོང་བའི་ལས་སྒར་ཁོང་ཡུལ་ཆུང་ཆུང་མོ་རོ་རོ། དེ་སི་ཊེབ་བཏང་འཁྲབ་འོ་དེ། ལེ་འབའ་ལི་ཐང་སོང་འབྲོག་པའི་ས་ཆ་རེད། ཨོ་མ་ལེ་འབྲོག་པའི་ས་ཆ་རེད་སོ་ཡ་འདི་སོ། ཨོ་མ་ལེ་ད་འོ་མ་ཚོ་འདྲ་ལི་མཚོ་ཆེ་ཆ། ཨོ་མ་ལེ་འདྲ་ལི་མཚོ་ཆེ་ཆ་སོ་ཡ་འདི་སོ། ཅོ་ཤོག་སེམས་གང་འགྲོ། སྐྱོན་ཡོད་རྒྱུ་དང་སྐྱོན་མེད་རྒྱུ་ཚང་མ་མཉམ་དུ་རེད། ཡིན་ན་ཚ་དང་ཅི་ནི་གཉིས་ཀ་དྲག་གོ། ཅོ་ཤོག་ཡག་པོ་འཁྲབ་འདུག་ད་ཡིན་ད། དེ་ཞིག་རྗེས་ལ་ཐེབས་ཀྱི་འདུག་སི་ཊེབ་འདི་ཚོ། ཨོ་དེ། ད་མ་ལོ་མ་ལོ་ཞུ་ལོ་ལོ་ད་ད་མ་ད་ག་རེ་ཡང་ཆགས་འདུག་འདུག་ལོ་ཤིང་གི་བ་ཤིང་གི་ཨེ་ཆེ། འོ་འདི་ཞེ་ད། ག་རེ་ཞེ་ག་བ་འགྲོ། དེ་གཅིག་ལས་སེ། ཨོ་དེ་ཕ་གི་ཁྲག་དེ་སྟེ། ག་རེ་ཡིན་མིན་ད་སྒྲོལ་མ་ཚེ་རིང་ངན་ཤོས་འཁྲབ་ཀྱི་འདུག་དངོས་གནས་ཁོ་ང་ཚོ་ལབ་ད། ཐབ་ཐབ། ཨོ་སྒྲོལ་མ་ཚེ་རིང་ཡིན་ད་ཡིན་ད་ཡག་པོ་འཁྲབ་ཀྱི་འདུག་ད། མ་ཚེ་དཔེ་ཡག་པོ་འཁྲབ་ཀྱི་འདུག་ཡིན་ད། ད་ཁོ་རང་གཉིས་འཁྲབ་ཡས་ཡིན་ད་སྟ་ད་ང་ཚོ་བཟོས་པ་ཡག་པོ་ཆེ་ཆགས་མི་འདུག་གཞས་ཡག་པོ་ཆེ་ཆགས་མི་འདུག་དེ་ག་སོ་སོ་ཕྱུ་པ་འཁྱེར་ཡོད་མ་ར་འོན་ཏེ་ཡིན་ས་ཤི་ག་ད། ཨ་ཀྱེ་སྒྲོལ་མ་ཚེ་འཁྲབ་སྟངས་དེ་ལ་འོ་མ་ར་ད་ཡ། ད་དུང་མི་འདུག་དེ་སྒྲོལ་མ་སེ་ཡག་པོ་འཁྲབ་དགོས་དེ། ཨ་ཅག་ངོ་ཅིག་ཕ་ལོབ་ཆགས་དེ་སྒྲོལ་མ་སེ་དེ། ད་ལྟ་ཡི་དཔེ་ཡག་པོ་འཁྲབ་དགོས་དེ། དེ། འོན་འདིར་ད་དེ། དཔེ་ཡག་པོ་འཁྲབ་དགོས་འདུག་དེ་ལྟ་ད་སྒྲོལ་མ་སེ་ལ། གུ་ད་སྒྲོལ་མ་སེ་དེ་ད་ལྟ་འདི་གང་རེད། དེ་དཔེ་ཡག་པོ་འཁྲབ་དགོས་འདུག་དེ་དཔེ་ཡག་པོ་འཁྲབ་དགོས་འདུག་དེ་མོ། མོ་ཤེས་བྱས་ཀྱང་ངས་ཡོད་མ་ལ་སྒྲོལ་མ་དེ་རེད་དེ། ངས་ལབ་པ། ཨ་ཅག་མ་ཡུ་ཊུབ་ནས་སྐད་ཆ་ཞིག་ལབ་ང་ལ་ལའིབ་ལ་ཐེངས་མ་དང་པོ་བོད་གཞས་འཁྲབ་ཡིན་དགོངས་དག་ཞུ་ཡིན་མི་མང་ཚང་མ་ལ། ཝའི་ངས་ཞིག་མི་ཤེས་ཀྱི་རོ། ནམ་རྒྱུན་གཞས་ག་འཁྲབ་ཀྱི་ཡོད་ནི་བོད་གཞས་མ་འཁྲབ་ན། ནམ་རྒྱུན་ནེ་པ་ལི་དང་རྒྱ་གར་གཞས་རོ་འཁྲབ། ཡིན་ད་ནེ་པ་ལི་གཞས་ནེ་པ་ལི་གཞས་ག་འདྲ་འཁྲབ་ཀྱི་ཡོད་ཅིག་འཁྲབ་སྟོན། ཁ་སི་ཀི་ཐའི་མོ་རེ་ཅང་འདི། ཁོ་གཉིས་གད་མོ་རིལ་ཏེ། ཁ་སི་ཀི་ཐའི་མོ་ལེ་ཅང་འདི་ཁ། མོ་ལེ་ནི། ཅང་འདི་ཁ་སི་ཀ། मैं तेरी रानी तू मेरे हुकुम। ढेरो, ढेरो, ना नैनी ताला के ढेरो। ཨ་ན་ཚོ་ཨེ་འདྲ་མ་བྱེད་རིལ་སོང་ར། མི་འདུག་ཆུ། དེ་རྗེས་ཆུ་ཁྱེར་མ་ར་ཨ་ཅག་ངས་ཆུ་ཁྱེར་ཚང་མ་ཡོད། ཆུ་ཁྱེར་མ་ར་འོན་ཏེ་ཆུ་བ་བདེ་བོ་ཅིག་མི་འདུག་ད་ང་ཚོ། དེ་ཀ་ཚང་མ་བ། པར་ཅིག་རྒྱག་འགྲོ་ད། ང་ཚོ་ཆ་མ་ས་ཨལ་བམ། ད་ཆག་མི་འདུག་འདི་ག་ལ་ཆུ་བ་བས་ངའི་ཆུ་བ་རེད་བ། ངའི་གོས་ར་ཡང་འདི་ག་དེ་པད་ལོག་ལོག་རུ་ཤི་ར་ཅིག་ཁྱེད་ཚ་འགྲོ་ཐུང་གི། སའི་ཛི་ཏག་ཏག་མི་འདུག་ང་ཆུ་ཁྱེར་ཡོད་མ་ར་ཡང་འདི་ང་ཚོ། སི་པི་ཀར་མེད་ར་མེན་སི་པི་ཀར་རུ་ཤི། ད་ང་ཚོ་དེ། ང་རང་ཚོ་གི་ད་ཅིག་བསམ་རྒྱུ་ཡོད་རེད། ད་ང་ཚོ་དེ་ལ་ཨལ་བམ་བཟོས་དང་དེ་ཚང་མ་འཆར་གཞི་ཡོད་རེད། ཡིན་ན་ཡོང་མ་སོང་ཡ། ད་རིལ་སི་ཆུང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 ་དེ་མང་པོ་རུ་བཟོས་ཡ། ནང་མི་ཚང་མ་ཨིན་ཇོའི་བྱེད་ནི་མི་འདུག་ཐིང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 ་། ད་རིལ་སི་དཀའ་ལས་ཁག་སེ་ནང་མི་པོ་དེ་ཇ་གཏོང་རེད་ད། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱད་ཡོང་ཡ་མེད། མི་ལུས་དེ་ནས་ཡང་ཁྱད་མེད། ཤི་ན་ཁྱད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱད་ཡོང་ཡ་མེད། མི་ལུས་དེ་ནས་ཡང་ཁྱད་མེད། ཤི་ན་ཁྱད་རྒྱུ་གང་ཡང་མེད་སོ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། ང་ཚོ་ལྟ་ཡས་ཡོད་མ་རེད། གཞན་པའི་ག་རེ་བྱས་ན་ཡང་། ང་ཚོ་བཤད་ཡས་ཡོད་མ་རེད། གཞན་པའི་ག་རེ་བསམ་ན་ཡང་། སོ་སོ་རང་ཉིད་སྤོབས་པ་བྱེད། ཆོ་མེད་རྒྱུ་ཡང་མ་བྱེད། ང་ཚོ་བོད་པས་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། ཡིན་ན་མཚམས་མཚམས་ཁྱེད་རང་གཅིག་པོ་ཡོང་དུས། བསམ་བློ་འདྲ་མིན་འདྲ་མང་པོ་འཁོར་སྲིད། ལན་མེད་རྒྱུ་དྲི་བ་མང་པོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཡོང་སྲིད། རེ་བ་ཚང་མ་བརླག་ནས་འགྲོ་སྲིད། ཡིད་ཆེས་ཚང་མ་ཡལ་ནས་འགྲོ་སྲིད། དེ་དུས་དྲན་རོགས་ཕ་མ་སྤུན་མཆེད་རོགས་པའི་བཀའ་དྲིན། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ། ད་རྫོགས་སོང་། ད་ང་ཚོ་སྒོར་གཞས་འཁྲབ་རིལ་བཟོས་ཚང་མ་བྱས་ཚར་ཡིན། ད་ནང་ལོག་འགྲོ་ཡ་ཡིན། ད་པེ་ཅིང་ཕྱེད་ཀ་བྱས་ཚར་ཡིན་ར། ཕྱེད་ཀ་བྱེད་རྒྱུ་ཡིན། ཨ་ནི། ཨ་ནི་ཨ་ཅག་སྒྲོལ་མ་གི་བརྙན་ཐུང་འདི་སྤྲོ་ཡོད་རེད། ཨ་ནི་ subscribe to ཅ་ཌོ་བི་ལོག། ཅ་ཌོ་བི་ལོག། བའི། རིམ་པ་གསུམ་འགྲོ་གི་འདུག། ཁོ་ནི་ཁོ་ར་ཡོད་ཡོད་སྐྱོ་ཅུག་ལ་སི་སྒོར་གཞས་བརྗོད་ང་རང་ཚོ་དམིགས་བསལ་གྱི་ཀུན་སྤྱོད་གསུམ་འདི་ཁོ་ར་སི་ཊའིལ་ཁོ་ར་རེད་ལ། ཨེ་འདྲའི་གི་མོ་ཤོས་ར་ང་ད་གྲོ་ཧོར་སུ་གིན་འཁྲབ་ཁོར་ཐུག་མ་སི། ལ་སི་དེ་ཨ་ཅག་ང་དང་ཨ་ཅག་ཀུན་སྤྱོད་དང་ཨ་ཅག་ང་ཁོང་ཚོ་ཚང་མ་སྒོར་གཞས་དཔེ་ཡག་པོ་འཁྲབ་སོང་། ཨ་འོ་ཚང་མ་ལོག་འགྲོ་ཡོད་ན་འུ་ཆ་སོ་ཁ་ཆག་ལ་མི་ཅེ་ལབ་མི་འདུག་ཚོ་མ་ཤེས། ཚང་མ་འགྲོ་ཚར་ཤག། ཀེམ་ར་ནང་ཀའུ་ཐུང་གི་འདུག་ད་ན་འུ་ཆ་ཤག། བུད་བང་ལ་ཡིན་ན་གཅིག་ལ་ཕའི་ཁང་པ་དེ་ལོག་པར། ཨ་ནི་ད་རེས་ཉི་མ་དེ་སྐྱིད་པོ་ཡོད་བྱུང་སོང་། ཨ་ནི་ཁ་ལག་དང་ཚང་མ་གྲ་སྒྲིག་དཔེ་ཡག་པོ་བྱུང་སོང་། ཨ་ནི་སབ་སི་ཀ་རའིབ་ཚང་མ་ལ། Bye, see you in the next vlog. Bye. ལ། ཇི་ངི་ཧེ་རེ་རེ། མོ་ཊ་ནང་འཛུལ་ས་ཤ་རེ་རེ་བཞིན་འདི། ང་རང་